ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་རྡོ་སྟེང་ལ་འབྱོར་སོང་། ད་ང་དང་ད་རེས་ཨ་ཅག་ང་ཚོ་དེ་ཁྲོམ་གྱི་རྒན་པ། ཁྲོམ་གྱི་འཆམ་འཆམ་སྐྱོང་། ཡིན། རྡོ་སྟེང་བོད་རིགས་ཚོང་འབྲེལ་མཐུན་ཚོགས་ཀྱི་ཁྲོམ་ར། ད་ཡར་འཛུལ་ནས་ཅིག་སྟོན་དགོས། དེ་སྔ་ལ་ང་ལས་ཐེངས་མ་གཅིག་ཡིན་ནས་ད་ག་རེ་ག་རེ་འདུག་ཅ་ལག་དེ་ཚོ་ནས་ཤི་ཏན་སྟོན་དགོས། ད་ཡར་འཛུལ་བ་ད་དེ་ལ་ཟ་ཁང་ཚོ་འདུག་དེ་ནས་དེ་ནས་དེ་ཁྲོམ། དེ་འདྲ་རེད་འདུག་ཁྲོམ་ར། བྱུ་རུ་དང་ཤིང་ཚོང་འདུག་ཡག་པོ་འདུག་ཅ་ལག་ཅ་ལག་འདྲ་པོ་དང་ཚང་མ་ཚང་མ་འདུག་དེ་ཡག་པོ་འདུག་དེ་པིན་ཚང་མ་འདུག་འདི་ད་ལྟ་ད་ཞོགས་ཀས་ཆུ་ཚོད་5་9་རེད་ད་ནི། མི་ཞེ་དྲག་མི་འདུག་དེ་ཅ་ལག་ད་ཡོད། དེ་རེད་དེ། ཞོམ། ད་རེས་ནི་ཕི་ཏི་སོང་པ་བཏུམ་འདུག་རྡོ་སྟེང་། ད་ལྟ་དེ་ཁོང་ཚོ་བསང་བཏང་བཞག་འདུག་ཐང་ག་དང་འདྲ་མི་འདྲ་འདུག་དེ་ལས་པིག་པུ་དང་འདྲ་མི་འདྲ་ཡོད། ད་སྒོ་རྒྱག་བཞག་འདུག་སྔོན་མ་རྒྱག་བཞག་མི་འདུག 2200། རྡོ་རྗེ། སྙིང་རྗེ་མོ་དེ་འདྲ་འདུག་སྐེ་རགས་དང་ཞྭ་མོ་དང་པང་གདན་འདུག་དེ་པང་གདན། དེ་ཚོང་ར་ཞུ་འདུག་ཆེན་པོ་ཞུ་འདུག་དེ། ནི་མང་ཆེ་སྒོ་གཅིག་གྱུར་རེད་འདུག་ནས་ཅ་ལག་འདྲ་མི་འདྲ་ཚོང་ང་འདུག་དེ་ང་ཚོའི་མཆོད་རྟེན་གྱི་རྒྱབ་ལོགས་ཕྱོགས་ལ་ཡོད་རེད། རྒྱ་གར་གཞུང་གི་སྨན་ཁང་ཡོད་དེ་ཕྱོགས་དེ་ཡོད་རེད་དེ། ཅ་ལག་འདྲ་མིན་སྣ་ཚོགས་འདུག་དེ། མང་ཆེ་རྒྱན་ཆ་རིགས་ཀྱི་དེ་འདྲ་འདུག་ཡ་སྒོར་ག་ཡ་འདུག་འདུག་འདི་གི་ལས་ཤིང་ཁ་ཚན་འདི་མི་འདུག་སུ་སྟ་གི། ཚང་མ་འདུག་པང་གདན་ཡག་པོ་ཞུ་འདུག་འདི་ལ་སྒོར་མོ་500་རེད་ཤག་སྒོར་མོ་500། ཨ་ནི། ག་དེ་རེད་འདི་རོ། འདི་ལ་སྒོར་མོ་800་རེད་འདུག་དེ། ལྡི་ལི་ལ་ཉོ་དགོས་བྱུང་ན་དེ་ཚོ་ལ་སྒོར་མོ་1000་ག་ཚོད་བྱེད་རོ། སྒོར་མོ་500་རེད་ཤག་དཔེ་ཡག་པོ་འདུག་དེ། ཚོས་གཞི་འདྲ་མི་འདྲ་འདུག་དཔེ་ཡག་པོ་འདུག་པང་གདན་བཙོང་ས་དེ། དེ་པང་གདན་དངོས་གནས་དཔེ་ཡག་པོ་འདུག་ད་གོང་བཅག་འདུག་ཅོ་ཅོ་འདུག་ད་གང་སྒོ་རྒྱག་རོགས་ཡོད་ན་སྒོ་རྒྱག་ད་རྒྱག་རོགས་ཡོད་ས་མ་རེད། ཡིན་ནའི་པང་གདན་གོང་རྦད་མ་ཆག་འདུག་འདི་ཚང་མ་སྒོར་མོ་800་རེད་ད། འདི་ཧོད་ཆི་ཆི་དེ་ཚང་མ་སྒོར་མོ་500། དཔེ་ཡག་པོ། འདི་རེད་ཅོ་ཅོ་འདི་རེད་དེ། དེ་ཅོ་ཅོ་འདི་རེད། དཔེ་ཡག་པོ་འདུག་དེ། རྒྱལ་སྒོ་ནས་ཡར་འཛུལ་བ་དང་ཁ་ཐུག་དེ་ནས་སླེབས་རེད་འདུག་དེ་པང་གདན་མི་ས། དཔེ་ཡག་པོ་འདུག་འདི་སྒོར་མོ་3000་རེད་ལ་ཅོ་ཅོ། ཅོ་སྒོར་མོ་3000་ལ་འདི། འདི། 3500་བྱས། འདི་ག་ཚོད་རེད་ལེ། 1800་ལ་ཡིན་ས། གཅིག་དང་2000་བྱས། 1800་ལ་ཡིན་ས་ཅོ་ཅོ་འདི་ལ། ཁྱི་ཡོད་ས་ཅོ་ཅོ་འདི་འདྲའི་ཟོམ་པ་འདི་འདྲའི་ཚང་མ་རྫོགས་ལ་ས། མང་ཆེ་སྒོ་ཕྱེ་ས་འདུག་དེ་ཁྲོམ་ས་དེ། སྙིང་རྗེ་མོ་མི་འདུག་ཅོ་ཅོ་རང་། འོ་དེ་ང་དེ། སྙིང་རྗེ་མོ་མི་འདུག་ཅོ་ཅོ། སྐོར་ར་རྒྱག་ཡོད་ན། ཨེ་ཤིང་ལྟ་ཡ་འདུག་དེ། སྐོར་ར་རྒྱག་ལྟ་ཡ། कितना कितना का हम लोग 250 का। 50 ना दीजिए। 50 का है। आओ। ཕྱུ་པ་གྱོན་འདྲ་མིན་སྣ་ཚོགས་འདུག་དེ། མ་ཟོས་བྱེད་ཀྱི་ཡིན་འདུག་དཔེ་སྙིང་རྗེ་མོ་འདུག་དེ། ཡ་ད་ཨ་ཅག་ང་ཚོ་ཡ་ཟེར་ཐོན་འགྲོ་ཡིན། འདི། ཧ་ལོ་ཧ་ལོ། ཨོ་ད་ལྟའི་བོད་རིགས་ཚོང་འབྲེལ་མཐུན་ཚོགས་ཀྱི་ཨ་ནི་རྒྱུན་ལས་ལས་རོགས་གཙོ་བོ་བྱེད་མཁན་ཚོགས་མི་ཡོངས་སུ་རྫོགས་པ་ལ་འཚམས་འདྲི་ཞུ་བ་བདེ་ལེགས། གུ་རུ་ཀུན་སྟོན་པ་ཀུན། ཏིང་ལ། ངས་འདི་ཚོ་ལྟ་རོགས། འདྲ་མི་འདྲ་ཡོད། འདི་གི་ནང་ལ་འགྲེལ་བཤད་མང་པོ་འོག་ལ་ཡོད་རེད། གང་ཡིན་འགྲོ་ས་སྒང་ལ་ལྟ་དུས་སྒང་ལ་བལྟས་ནས་ལྟ་ཐུབ་མི་འདུག་ཁྲོམ་སེ་དེ་དང་དཔེ་མང་པོ་འདུག་སྟེ། ད་དཔེ་ཡག་པོ་འདུག་དེ་འདི་ག་རེ་ཚང་། ཨ་ལས་འདི་ཁོང་ཚོ་ཡིན་གྱི་རེད་ད་སི་ཊི་ཀར། འདི་རེད་ཁོང་ཚོ་བ་ཞིག་ཁོ་རེད་ཁོང་ཚོ་རེད། བྲིས་རྒྱུ་རེད། འདི་ཁོང་ཚོ་བྲིས་རྒྱུ་རེད་ད། ང་ཚོ་བི་ཞུ་ངའི་སློབ་གྲྭ་ཕྲུ་གུ་གཅིག་པ། ཀོ་ལེཇ་གཅིག་པ་ཁོང་ཚོས་བྲིས་རྒྱུ་རེད་དེ་དཔེ་སྙིང་རྗེ་མོ། སྒོར་མོ་250་རེད་ཤག་དེ་འདྲ་རེད་རེད་ལ། དེ་ཚོ་ད་དེ་གོང་ཁེ་བོ་རེད་སི་ཊི་ཀར་དེ་འདྲ། གོང་ཁེ་བོ་ཡོད་རེད། ལེན་ཚེ། སྙིང་རྗེ་མོ་ཞེ་པོ་ཞིག་ཨོ་སྤུན་ཟླ་ཡོད་རེད་ཤག་དེ་ཚང་མ་ལག་པ་ཐག་གཅོད། ལག་པ་ཐག་གཅོད་དགོས་རེད། ལག་པ་ཐག་གཅོད་དང་། སྙིང་རྗེ་ཞིག་འདི། ནང་ལ་མཆོད་ཁང་འབྲི་ཡ་ཚང་མ་འདུག་ད་དེ། དེ་ད་ཨ་ས་ང་ཚོ་སྐོར་ར་རྒྱག་ཚར་ཡིན་ད། ད་ཐོན་འགྲོ་ཡིན། སྐོར་ར་རྒྱག་ཚར་ཡིན་ང་ཚོ། ད་ཐོན། ཚར་སོང་དེ་མ་ཐོན་འགྲོ། ད་དེ་ལ་ཕིང་ཅིག་ཟ་ཡིན་དེ། ལ་ཕིང་ཅིག་ཟ་ལ་ཕིང་ལ་ཕིང་བོལ། ད་ཚོ་དེ། ད་ཚར་སོང་ང་མ་ལོག་འགྲོ་དགོས། དེ་ནས་མ་ལོག་འགྲོ་དགོས་ད་ནི། ཉི་མ་ཏིབ་ཏིབ་དམ་ཤ་ལ་ད་དེ་འདྲ་དེ་གསར་པ་བཟོ་དགོས་ར་དེ་དཔེ་ཆེན་པོ་འདུག་ད་ལོ་གོང་ས་མཆོག་ཕེབས་ཡོད་མ་རེད་དེ་སྟོང་པ་འགྲོ་གི་རེད་ཤག་དེ་སུ། ཉི་མ་ཡིན་ན་འཚང་ཁ་ཞུ་གི་རེད་ད་སྟོང་པ་འགྲོ་གི་རེད་དེ། དེ་དེ།